བརྗོད་རེད་ད། ར་ལ་གཉིས་འ་དང་ར་གཉིས་ཀྱི་ནི་དཔེར་བརྗོད། ད་འོག་ག་ག་པ་ན་རོ་པོ་ཟེར་བ། དགའ་པོ། དགའ་པོ། དེ་འ་རྗེས་འཇུག་སླེབས་ཀྱི་འདུག་འ་རྗེས་འཇུག་ལ་ལས་ད་འོག་ག་ག་ཟེར་དུས་ཙམ་པ་ལ་ཡ། ཨ་ནི་ད་དེ་སྔོན་འཇུག་བྱས། ག་དེ་མིང་གཞི། ཨ་ནི་འ་རྗེས་འཇུག་ཏག་ཏག་སླེབས་ཀྱི་འདུག་འོ་ད་རྗེས་འཇུག་འ་གི་དཔེར་བརྗོད་བྲིས་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་འ་དེ་ཨ་ནི་མིང་གཞིའི་རྗེས་སུ་ཨ་ནི་སླེབས་མཁན་ཞིག་དགོས་རེད། མིང་གཞི་གི་རྗེས་སུ། མིང་གཞིའི་རྗེས་སུ་ད་ཐེངས་ཁ་སང་ཉི་མ་ནས་མང་པོ་ལབ་ཚར་རང་ཚོ་ར། ཨ་ནི་མིང་གཞི་འདི་རེད་བ། མིང་གཞི་ཡི་གེ་འདི་རེད། ཨ་ནི་འདི་གི་རྗེས་སུ་ཡིན་གཅིག་མིན་གཅིག་རྗེས་འཇུག་10་པོ་ག་རེ། རྗེས་འཇུག་10་གི་དཔེར་བརྗོད་རེ་རེ་ནས་བྲིས་ཟེར་དུས་ཙམ་པ་ལ་ཡ། ཨ་ནི་རྗེས་འཇུག་10་དེ་གང་ལྟར་རང་གི་མིང་གཞི། མིང་གཞི་གི་རྗེས་སུ་ཨ་ནི་བྲིས་དགོས་རེད་མ་གཏོགས་གཅིག་གི་མིང་གཞི་གི་སྔོན་ལ་བྲིས་ཡ་ཡོད་མ་རེད། སྔོན་ལ་བྲིས་ན་ཨ་ནི་སྔོན་འཇུག་ཆགས་འགྲོ་གི་ར། སྔོན་འཇུག་ཆགས་འགྲོ་གི་རེད་མ་གཏོགས་རྗེས་འཇུག་ཆགས་ཀྱི་མ་རེད། འོ་དེ་རེད། ད་འོག་ག་ག་ཟེར་དེ་འ་དེ་གསལ་པོ་བཟོ་དང་། འ་དེ་རྗེས་འཇུག་རེད་ལབ་པ། འ་དེ་རྗེས་འཇུག་རེད། དེ་གཉིས་ཀ་ཚོན་ཁྲ་དེ་གཅིག་པ་བཏང་བཞག་འདུག་ཨ་ནི་ད་འོག་ག་ག་པ་ན་རོ་པོ་ཟེར་དུས་ཙམ་པ་ལ་ད་དེ་ཨ་ནི་སྔོན་འཇུག་བྱས། ག་དེ་ག་རེ་ཟེར་མིང་གཞི་བྱས། ཨ་ནི་འ་དེ་ཨ་ནི་འདི་རེད། ག་རེ་ཟེར་ག་རེ་ཡིན་དགོས་དེ་རྗེས་འཇུག་རེད། ད་འདི་ཁོ་རང་འདི་གི་ཚིག་གྲོགས་རེད། པ་ན་རོ་པོ་ལབ་ན་དགའ་པོ་ལབ་ན་ང་ཚོ་ང་ག་རེ་ཟེར་ང་ཁ་ལག་འདི་ལ་དགའ་པོ་ཡོད། ང་ལྟད་མོ་འདི་ལ་དགའ་པོ་ཡོད། ང་དེབ་འདི་ཀློག་ཡ་ལ་དགའ་པོ་ཡོད། ད་ག་རེ་ཡིན་ནའི་བྲིས་ཡ་ཡོད་ར། འོ་དེ་རེད། ད་འོག་ག་ག་པ་ན་རོ་པོ་ཟེར། ད་གསར་པ། ག་འོག་ས་ར་གསར་པ་གསར་པ་ཟེར། ད་ཡ་ས་ར་གསར་ཟེར་བྲིས་ནི་ཡོད་རེད། ད་ཡང་ས་ར་གསར་པ་ཟེར་བྲིས་ནི་ཡོད་ར། ད་འོག་ག་འོག་ས་ར་གསར་པ་གསར་པ་ཟེར། དེ་ལ་གཅིག་པ་གཅིག་རྐྱང་རེད། ད་འདི་ནང་ལ་ཡ་ཨ་ནི་སྤྱིར་བཏང་དེ་ག་དེ་ཨ་ནི་མིང་གཞི་ཡང་རེད། ཨ་ནི་ག་རེ་སྔོན་འཇུག་རྗེས་འཇུག་ནང་ལ་གཉིས་ཀ་ལ་འགྲོ་གི་རེད། ཨ་ནི་སོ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 ་གི་ཚིག་གི་སྐབས་སུ་དེ་གི་ཨ་ནི་ཚིག་གྲུབ་འདིའི་སྐབས་སུ་ལ་ཡ་ཨ་ནི་ཚིག་དེ་ག་ཁོ་སྔོན་འཇུག་ཆགས་ཀྱི་འདུག་ཁོ་རྗེས་འཇུག་ཆགས་ཀྱི་འདུག་ཨ་ནི་ཁོ་ག་རེ་ཟེར་དེ་མིང་གཞི་ཆགས་ཀྱི་འདུག་ལྟ་བ་རེད། འདི་མ་གཏོགས་གཅིག་གི་སྤྱིར་བཏང་ཨ་ནི་ཁོ་ཡི་གེ་དེ་ག་ས་ག་ད་བར་མ་འ་སྔོན་འཇུག་ཟེར་དུས་ཙམ་པ་ཡང་ག་ཡོད་རེད། ག་ང་ད་ན་བར་མ་འ་ར་ལ་ས་རྣམས་རྗེས་འཇུག་ཟེར་འདི་ནང་ལ་ག་ཡོད་རེད་བ། འོ་དེ་ཡོད་རེད། དེ་ལས་ཡང་སྐབས་ཐོག་སྐབས་ཐོག་གི་ཨ་ནི་ཚིག་གྲུབ་འདིའི་ནང་ལོགས་ལ་ཁོ་རང་ལ་ཡ་ཨ་ནི་ད་མིང་བཏགས་ས་ཟེར་བ་ར། མིང་ག་རེ་བཏགས་དགོས་འདུག་དེ་ལ་དེ་སྔོན་འཇུག་ཆགས་ཀྱི་འདུག་དེ་རྗེས་འཇུག་ཆགས་ཀྱི་འདུག་འོ་དེ་ད་མིང་ཡི་གེ་དེ་ལ་བལྟ་དགོས་ར། ད་ལྟ་དེ་ལ་ཡ་ཨ་ནི་ང་ཚོ་ར་རྗེས་འཇུག་ལ་འགྲོ་བའི་དཔེར་བརྗོད་རེད་བ། གསར་པ། ག་འོག་ས་ར་གསར་པ་གསར་པ། གསར་པ་དེ་ག་དེ་སྔོན་འཇུག་ཆགས་སོང་ཨ། ག་དེ་སྔོན་འཇུག་བྱས། ས་དེ་མིང་གཞི་ཆགས་རེད། ད་འདི་ནང་ལ་ས་མིང་གཞི་ཆགས་རེད། སྤྱིར་བཏང་ས་དེ་རྗེས་འཇུག་རེད་བ། ས་རྗེས་འཇུག་ཡང་རེད། མིང་གཞི་ཡང་རེད། ཨ་ནི་སྤྱིར་བཏང་ས་དེ་རྗེས་འཇུག་རེད། མིང་གཞི་རེད། ཨ་ནི་ག་རེ་ཟ། དེ་ག་རེ་ཟ། དེ་གཉིས་ག་རེ་ད་ལྟ་འདི་ལ་ཡང་རྗེས་འཇུག་ཆགས་ཀྱི་ཡོད་རེད། ད་ལྟ་འདི་ལ་ཡང་ཨ་ནི་ས་དེ་ཨ་ནི་མིང་གཞི་ཆགས་དེ་རེད་བ། ག་འོག་ས་ར་གསར་པ་གསར་པ་ཟེར་ད་ཚིག་གྲུབ་ཆགས་རེད་བ། པ་ཟེར་ན་འདི་གི་ད་རོགས་པ། རོགས་པ་ཁོ་ལ་རོགས་པ་བྲིས། ག་འོག་ས་ར་གསར་པ་ཟེར་ན་གསར་པ། ང་ཚོ་ནིའུ་ལ་ཡོད་ར། ནིའུ། འོ་དེ་རེད། ད་འདི་གཉིས་ཀ་ལོ་ད་ར་དང་ལ་གཉིས་ཀྱི་དཔེར་བརྗོད་འགྲོ་སོང་ཨ། ར་ཁ་ས་འ་དང་ར་ལ་འ་དང་ར་གི་དཔེར་བརྗོད། འ་ལ་ཡ་ད་འོག་ག་ག་པ་ན་རོ་པོ་དགའ་པོ་བྲིས། དགའ་པོ་ཟེར། ད་གཞན་པ་ག་རེ་བྲིས་ནའི་འགྲིག་རེད་བ། ད་རྗེས་འཇུག་ལ་འགྲོ་བའི་ནི་འ་རྗེས་འཇུག་ལ་འགྲོ་བའི་དཔེ་ག་རེ་བྲིས་ནའི་འགྲིག་རེད་བ། ད་གང་ལྟར་ནི་འ་དེ་རྗེས་འཇུག་ལ་འགྲོ་བ་ཞིག་དགོས་རེད། མིང་གཞིའི་རྗེས་སུ་འཇུག་པ་ཞིག་གང་ལྟར། རྗེས་འཇུག་10་དེ་རང་གི་མིང་གཞི་གི་རྗེས་སུ་འགྲོ་དགོས་རེད། རང་གི་མིང་གཞི་ཟེར་དུས་ཙམ་པ་ལ་ད་ཡི་གེ་དཔེར་ན་དེ་གསུམ་ནང་གི་ཡི་གེ་དེ་ད་འོག་ག་ག་ཟེར་དུས་ཙམ་པ་ཡི་གེ་གཙོ་བོ་དེ་འདི་རེད། ད་འོག་ག་དེ་ག་དེ་རེད་བ། དེ། ད་ག་གི་རྗེས་སུ་ཡིན་གཅིག་མིན་གཅིག་ག་གི་རྗེས་སུ་འགྲོ་དགོས་རེད། ད་ག་དེ་ད་ལྟའི་སྐབས་སུ་ཡ་ག་དེ་མིང་གཞི་ཆགས་དགོས་རེད་ར། ག་མིང་གཞི་ཆགས་རེད། དེ་ནང་ལ་ཆ་བཞག་ན་ཨ་ནི་ག་འོག་ས་ར་གསར་པ་གསར་པ་ཟེར་དེ་ནང་ཆ་བཞག་ན་ཨ་ནི་ས་དེ་མིང་གཞི་ཆགས་རེད་ར། ག་དེ་སྔོན་འཇུག་ཆགས་རེད། ཨ་ནི་ག་དེ་སྔོན་འཇུག་རེད། དེ་ནང་ལ་ཆ་བཞག་ན་ད་དེ་སྔོན་འཇུག་ཆགས་སོང་ཨ། དེ་གཉིས་ལོགས་ཀ་ལོགས་ཀ་རེད། ད་སྔོན་འཇུག་ད། ས་དེ་ནི་ས་ས་རེད། ར་དེ་ནི་རྗེས་འཇུག་ཆགས་རེད། ག་འོག་ས་ར་གསར། ད་ར་གི་དཔེར་བརྗོད་ནི་རྗེས་འཇུག་རའི་དཔེར་བརྗོད་ནི་ག་རེ་ཟ་གཉིས་གསུམ་ག་རེ་བྲིས་ཟེར་ན་ག་འོག་ས་ར་གསར་བྲིས་ནའི་འགྲིག་ས་ར་གསར་བྲིས་ནའི་འགྲིག་རེད། འོ་ད་ག་རེ་བ་ར་བར་ཟེར་ནའི་ག་ད་ག་རེ་ཅིག་བྲིས་པ་ཡིན་ནའི་ག་ད་ཨ་ནི་ར་དེ་རྗེས་འཇུག་ལ་འགྲོ་ན་འགྲིག་གི་ཡོད་ར། རེད་བ། ར་དེ་རྗེས་འཇུག་མིན་པ་བྱས་ནི་གཞན་པ་དེ་འདྲ་ལ་ཡང་ནི་ར་མིང་གཞི་ཆགས་པ་དང་ནི་ཆགས་ཀྱི་འདུག་ན་ཡང་འགྲིག་གི་ཡོད་མ་རེད་ད། འོ་དེ་རེད། ག་འོག་ས་ར་གསར་པ་གསར་པ་ཟེར་ན། ནམ་ད་གང་ལྟར་རྗེས་འཇུག་ཟེར་དུས་ཙམ་པ་དོན་དག་རྡོག་རྡོག་སོ་སོ་གི་མིང་གཞིའི་ཡི་གེ་མིང་གཞིའི་ཡི་གེ་གཙོ་བོ་མིང་གཞིའི་ཡི་གེ་ཟེར་ན་མི་འཚོ་དེ། ཡི་གེ་དེའི་ནང་གི་གཙོ་བོ་དེ་གི་རྗེས་སུ་འགྲོ་མཁན། མིང་གཞིའི་རྗེས་སུ་འགྲོ། གཙོ་བོ་མིང་གཞི་ཟེར་ཏེ་མིང་གཞི་དེ་ལ་ཡང་ནི་གསལ་བྱེད་30་དེ་ཆ་ཚང་ལོ་མིང་གཞི་ཆགས་ཀྱི་རེད་བ། འོ་དེ་རེད། གསར་པ་ཟེར། ད་དེ་ལ་ཡང་ད་ང་ཚོ་ག་ལབ་དགོས་རེད། ཚིག་གྲུབ་ཟེར་ན་མི་འདུག་དེ་ལ་ཡང་ནི་ཡི་གེ་མང་པོ་འགྲོ་སོང་ན། ཨ་ནི་འདི་ངའི་སློབ་གྲྭ་རེད། འདི་ངའི་སློབ་གྲྭ་རེད། འདི་ངའི་སློབ་གྲྭ་རེད། ང་སློབ་གྲྭ་འདིར་དགའ། ང་སློབ་གྲྭ་འདིར་ལ་དགའ། ད་འོ་དགའ་དགའ་ཟེར་དེ་ཡང་རྗེས་འཇུག་འ་དཔེར་བརྗོད་དེ་འདྲ་ཆགས་འདུག་ང་སློབ་གྲྭ་འདིར་ལ་དགའ་ཟེར། ཨ་ནི་སློབ་གླིང་འདིར་དགའ་མཁན་མང་པོ་ཡོད། ད་འདི་ད་འོ་དགའ་དགའ་པ་ན་རོ་པོ་ཟེར་དེ་དགའ་པོ་ཟེར་དེ་འདི་དགའ་ཟེར་ད་འོ་དེ་རེད། ད་འདི་ཚང་མ་ལོ་དེ་སྐུ་ལས་འོང་ད། དེ་འདྲའི་ཚིག་རིང་པོ་ཞིག་བཟོས་བྱས་ནས་འགྲིག་གི་རེད། ཡང་ཐུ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 ང་དེ་འདྲ་བཟོས་ནས་འགྲིག་གི་ཡོད་རེད་ཡ། ད་ངའི་སློབ་གྲྭ་འདི་ངའི་སློབ་གྲྭ་རེད། ང་སློབ་གྲྭ་འདིར་དགའ། སློབ་གྲྭ་འདིར་ཨ་ནི་དགའ་མཁན་མང་པོ་ཡོད། ཨ་ནི་སློབ་གྲྭ་འདི་ལ་དགའ་པོ་བྱེད་མཁན་དེ་སློབ་གྲྭ་འདི་འདི་སི་ཀུལ་ལབ་ར། འདི་སི་ཀུལ་འདི་ཨ་ནི་མའི་སི་ཀུལ་རེད། I love this ཟེར་ར། I like this, I love this. ཨ་ནི་ར། So many people like this, like this school ཟེར་ན་ནི་འགྲིག་ད་ག་རེ་ཡིན་ནའི་འགྲིག་ར། ད་གང་ལྟར་ཨ་ནི་འདི་ལ་ཡང་དགའ་མཁན་མང་པོ་ཡོད་རེད་ཟེར། ང་སློབ་གྲྭ་འདིར་དགའ་བྱས། འདི་ངའི་སློབ་གྲྭ་རེད། ང་སློབ་གྲྭ་འདིར་དགའ། ཨ་ནི་སློབ་གླིང་འདིར་དགའ་མཁན་མང་པོ་ཡོད། ད་འདི་དོན་དག་གཙོ་བོ་རེད་དེ་ག་རེ་ད་ང་ཚོ་འདི་ལ་ད་འོ་དགའ་དགའ་ཟེར། དགའ་དགའ་ལབ་དུས་ཙམ་པ་འ་རྗེས་འཇུག་ལ་འགྲོ་བའི་གི་ཨ་ནི་དཔེ་རེད། ད་འདུག་དྲི་བ་ནི་ཏིས་ཨ་ནི་ག་ལབ་དགོས་ད་ཁྱེད་རང་ཚོ་ཨ་ནི་མ་བོད་ཡིག་མང་པོ་ཀློག་ཡག་ཡིན་ན་འདྲ་ག་རེ་ཡིན་ན་འདི་འདྲས་ཀྱི་ཨ་ནི་ཕན་ཐོགས་ཡག་ཆེད་དུ་འདུག་མང་ཏིས་ཏིས་མ་རིང་པོ་རིང་པོ་བྲིས་ར། དེ་ལས་རིང་ང་དེ་འདྲ་བྲིས་ན་ཨ་ནི་ཡང་ཁྱོད་ཚོ་འདི་བྱེད་འགྲོ་འདུག་ཁ་ཚ་ཉོབ་འགྲོ་འདུག་ད་འདི་ཐུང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 ་རེད་ར། འདི་ངའི་སློབ་གྲྭ་རེད་ཟེར། འ་འོག་ད་གི་གུ་འདི། ང་འ་གི་གུ་ཡི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོག་སུ་གྲྭ། ར་འགྲེང་བུ་རེ་ད་རེད། འདི་ངའི་སློབ་གྲྭ་རེད། ཨ་ནི་ང་ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོག་སུ་གྲྭ། འ་འོག་ད་གི་གུ་འདི་ར་འདིར། ད་འོ་དགའ་དགའ། ང་སློབ་གྲྭ་འདིར་དགའ། ཨ་ནི་སློབ་གླིང་ཟེར་ལེགས་འདུག་སློབ་གླིང་འདིར་དགའ་མཁན་མང་པོ་ཡོད། ཨ་ནི་ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ལ་བཏགས་གླ་གི་གུ་གླི་ང་གླིང་། འ་འོག་ད་གི་གུ་འདི་ར་འདིར། ད་འོ་དགའ་དགའ། མ་འོག་ག་ན་མཁན། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ཨ་ནི་ང་སློབ་གྲྭ་འདིར་དགའ་བོ་ཡོད། ང་རང་སློབ་གྲྭ་འདིར་དཔེ་དགའ་བོ་ཡོད། སོ་སོ་སོ་ཁྱེད་རང་ཚོ་ནི་སོ་སོ་གི་སློབ་གྲྭ་ག་པར་འགྲོ་གི་ཡོད་ནའི་སློབ་གྲྭ་གི་འགྲོ་ས་སློབ་གྲྭ་དེ་ལ་སོ་སོ་དགའ་བོ་ཡོང་གི་རེད་བ། འོ་དེ་རེད། ག་རེ་ཟ་ང་སོ་སོའི་སློབ་འདི་ངའི་སློབ་གྲྭ་རེད། ཁྱེད་རང་སློབ་གྲྭ་ག་པར་ཡོད་ཟེར་ན་ཁྱེད་རང་ཚོ་སློབ་གྲྭ་ག་རེ་ག་རེ་མིང་ཡིན་ན་ཅིག་བཏགས་ཆོག་གི་རེད། འོ་འདི་ངའི་སློབ་གྲྭ་རེད་ད། ཁྱེད་རང་སློབ་གྲྭ་ག་པར་རེད་ཟེར་ན་འདི་ངའི་དཔེར་ན་སློབ་གྲྭ་དེ་ལ་ཡ་ནི་མིང་ག་རེ་ཡིན་ན་ད་ཅིག་བཏགས་ན་འགྲིག་གི་རེད་བ། འོ་དེ་རེད། ད་ང་ཚོ་སྡེ་བ་ཡིན་ན་རྒྱ་གར་ནང་ལོགས་ལ་ཡིན་ན་ཨ་ནི་བོད་པའི་གི་སློབ་གྲྭ་TCVཟེར་དེ་འདྲ་ཡོད་ར། བོད་ཁྱིམ་སློབ་གྲྭ་ཟེར་དེ་ཕྱི་རྒྱལ་ལ་ཡ་ད་དཔེར་ན་ཀོ་ལེཇ་ནང་མི་འདུག་ཨ་ནི་དམའ་རིམ་འཛིན་གྲྭ། ཨ་ནི་པ་རའི་མ་རི་སི་ཀུལ་ལབ་ར། པ་རའི་མ་རི་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་འོ་ད་འཛིན་གྲྭ་སློབ་གྲྭ་འདྲ་མ་འདྲ་ཡོད་ར། འོ་དེ་རེད། ད་གང་ལྟར་ཨ་ནི་འདི་ངའི་སློབ་གྲྭ་རེད། དེ་གི་ད་ཁང་པ་དེ་ཡོད་ས་པར་སྟོན་འདུག་འདི་ངའི་སློབ་གྲྭ་རེད། ང་སློབ་གྲྭ་འདིར་དགའ། ང་སློབ་གྲྭ་འདི་ལ་ཡ་ནི་དགའ་བོ་ཡོད་ཟེར་བ། ཨ་ནི་སློབ་གླིང་འདིར་དགའ་མཁན་མང་པོ་ཡོད་ཟེར་ན། ད་སློབ་གྲྭ་འདི་ལ་གང་ལྟར་སློབ་གྲྭ་འདི་ལ་ཡ་སློབ་གླིང་ཟེར་དུས་ཙམ་པ་སློབ་གྲྭ་དེའི་ནང་ལ་སློབ་གྲྭ་དེ་ལ་ཨ་ནི་དགའ་མཁན་གྱི་མི་མང་པོ་ཡོད་རེད་ཟེར་བ། སློབ་གྲྭ་འདི་ནང་ལ་ཡ་ནི་སློབ་སྦྱོང་བྱེད་ཡ་ནི་དགའ་བོ་ཡོད་མཁན། ཨ་ནི་སློབ་གྲྭ་འདི་ནང་ལ་སྤུ་གུ་དེ་ཚོ་སློབ་གྲྭ་འདི་ལ་བཏང་བ་ནི་སློབ་གྲྭ་འདི་ལ་ཡ་ནི་སློབ་སྦྱོང་ཡག་པོ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་སློབ་གྲྭ་འདི་ལ་དགའ་བོ་བྱེད་མཁན། ད་དཔེ་བཞག་འོར་ད་ཡང་དེ་འོ་དེ་འདྲ་རེད། སོ་སོ་སློབ་གྲྭ་ག་པར་ཡིན་ནའི་ལས་འོ་དེ་འདྲ་ལ་ཡ་ནི་དགའ་བོ་ཡོད་ཟེར་རེད། དེ་ནི་ད་དེ་ལ་གསར་པ་ལབ་ད་གསར་པ་གསར་པ་ལབ་དེ་གི་ད་ཡང་ཚིག་གྲོགས་མ། ང་ཚོ་ཚིག་གྲུབ་དང་ཚིག་གྲོགས་ཟེར་ཁྱད་པར་གཉིས་ཡོད་ར། ཚིག་གྲུབ་ཟེར་དུས་ཙམ་པ་ལ་དེ་ཚིག་ད་ཚིག་ཁོ་ལ་ཡ་ནི་མང་པོ་ཚིག་མ་རིང་པོ་འདྲ་ཅིག་དགོས་ར། ད་ཚིག་རིང་པོ་རེད། ཁོ་ཡི་གེ་དེ་དཔེར་ན་གསར་པ་ལ་གསར་པ་ཟེར་དེ་ལ་ཡ་ནི་ཚིག་གྲུབ་དཔེར་ན་གསར་ཟེར་ཅིག་ར། དཔེར་ན་གའོ་ས་ར་གསར་ཟེར་ཅིག་འདི་ཡི་གེ་འདི་གཅིག་པོ་ལ་ཡ་ནི་ཚིག་གྲོགས་བཟོས་ཟེར་འདུག་ན་ཨ་ནི་དེ་ལ་གསར་པ་ཟེར་བྲིས་འདུག་གའོ་ས་ར་གསར་པ་གསར་པ་དེ་ཚིག་གྲོགས་ཆགས་ཚར་ར། ཚིག་གྲོགས་ལབ་དང་ཚིག་གའོ་ས་ར་གསར་ལབ་ཡ་དེ་གི་གའོ་ས་ར་གསར་ཟེར་ཡ་ཡི་གེ་དེ་གི་ནི་རོགས་པ་ཅིག་ཁོ་རང་ལ་ཡ་ནི་བྲིས་ཤོག་ཟེར་གི་ཡོད་ར། གའོ་ས་ར་གསར་ཟེར་དེ་ཨ་ནི་རོགས་པ་ཅིག་བྲིས་ཤོག་ཟེར་ན་ཨ་ནི་ད་དེ་ལ་ཡ་པ་བྲིས་ན། དཔེར་ན་པ་བྲིས་ན་ཁོ་རང་ལ་ཡ་རོགས་པ་ཆགས་ཚར་རེད། རོགས་པ་འདི་གྲོགས་ལབ་ར། ཚིག་གྲོགས་ཟེར་ཚིག་འདི་རེད་བ། གའོ་ས་ར་གསར་ཟེར་ཚིག་ར་འདི་ལ་ཡ་རོགས་པ་གྲོགས་བྲིས་ཟེར་ན་རོགས་པ་བྲིས་ཟེར་ན་ཨ་ནི་པ་ཟེར་ན་འདི་ཚིག་གྲོགས་ཆགས་ཚར། ད་དེ་ནས་ནི་ད་འདི་ལས་ཕར་རིང་ཙམ་བཟོས་པ་ཡིན་ན་ང་ཚོ་ཚིག་གྲུབ་ཟེར་གི་རེད་བ། ཚིག་གྲུབ། ཚིག་གྲོགས་དང་ཚིག་གྲུབ། འོ་དེ་རེད། ད་ད་ལྟ་འདི་ལ་ཡིན་ན་ཚིག་གྲུབ་ཆགས་ཀྱི་རེད་བ། ང་ཚོ་ནི་མ་འདྲ་ག་ས། ཁོང་ཚོ་ནི་ངའི་སློབ་གྲོགས་གསར་པ་རེད། ཁ་ན་རོ་ཁོ་ང་ཁོང་། ཚ་ན་རོ་ཚོ། ན་གི་གུ་ནི། ང་འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ག་འོག་ས་ར་གསར། པ། ར་འགྲེང་བུ་རེ་ད་རེད། ཁོང་ཚོ་ནི་ངའི་སློབ་གྲོགས་གསར་པ་རེད། ཁོང་ཚོ་ཟེར་ན་ད་མི་མང་པོ་ལ་འགྲོ་གི་ར། ང་ཚོ་དང་ཁོང་ཚོ་ཟེར་ན་ང་ཚོ་ང་། ང་ཚོ་ཁོ་ཁོང་ཚོ་ག་ཆགས་རེད་བ། ང་ཟེར་ན་མི་གཅིག་རེད་བ། ང་ཚོ་ཟེར་ན་ཡང་མི་མང་པོ་གཉིས་ལས་མང་ང་ལབ་ར་ང་ཚོ། ཨ་ནི་ཁོང་ཚོ་ཁོ་ཟེར་ན་མི་གཅིག་ཆགས་རེད་བ། ཁོ་ཡག་པོ་ཡོད་རེད། ཁོ་ཡག་པོ་ཡོད་མ་རེད་ཟེར་དེ་འདྲ་རེད་བ། ཡིན་ན་མི་གཅིག་ལ་འཇུག་དགོས་ར། ཁོ་ཁོ་ཟེར་ན། ད་ཁོང་ཚོ་ཟེར་ན། ཁོང་ཚོ་ཟེར་ཙམ་པ་ད་མི་མང་པོ་ཡོང་གི་ད། དཔེར་ན་དེ་ལ་ཡང་ནི་ད་སློབ་ཕྲུག་དེ་པར་བཞག་འདུག་ད་འདི་ན་སློབ་ཕྲུག་ཡིན་པའི་སྐད་ཆ་རེད། ད་སློབ་ཕྲུག་ནི་མང་པོ་ཞིག་འདུག་ཁོང་ཚོ་ཟེར། ཨ་ནི་ངའི་སློབ་གྲོགས། ངའི་སློབ་གྲོགས་ཟེར་ན་ང་གི་ཨ་ནི་སློབ་གྲྭ་གཅིག་པའི་གྲོགས་པོ་རེད་བ། སློབ་གྲྭའི་གི་གྲོགས་པོ་ཟེར་ན་མི་འདུག་སློབ་གྲྭའི་གི་རོགས་པ་ཟེར་ན་མི་འདུག་འོ་དེ་རེད་ཟེར་ར། གྲོགས་ཟེར་ན་ང་ནི་ནམ་རྒྱུན་རོགས་པ་ལ་གོ་གི་ར། གྲོགས་གྲོགས། ཁོ་ངའི་རོགས་པ་རེད། ཁོ་ངའི་གྲོགས་པོ་རེད། འོ་ད་ག་འདྲ་ལབ་ནས་འདི་འདྲི་དགོས་ར། ཁོང་ཚོ་ནི་ངའི་སློབ་གྲོགས་གསར་པ་རེད། ཨ་ནི་ད་དཔེར་ན་ཁྱེད་རང་ཨ་ནི་ཁྱེད་རང་འདི་ཡིན་པ་ཆ་བཞག་ཨ་ནི་དེའི་རོགས་པ་དེ་གའི་འདི་སྤུ་གུ་གཅིག་གཉིས་གསུམ། ཨ་ནི་བཞི་ལྔ་དྲུག་དེ་གའི་དེ་ཨ་ནི་ཁྱེད་རང་གི་ད་རོགས་པ་ཆགས་ཀྱི་ར། གྲོགས་པོ་ཆགས་ཀྱི་ར། གྲོགས། འོ་དེ་རེད། ཨ་ནི་གསར་པ་ཟེར་ན་ཨ་ནི་ནིའུ་ལ་དེ་རེད་བ། འོ་དེ་རེད། ཀི་ལཱ་སི་མེཊ་ལབ་ན་མིན་ན་སི་ཀུལ་མེཊ་ལབ་ན་ད་ག་འདྲ་འོ་དེ་ཆགས་ཀྱི་ཡོད་རེད་བ། ཁོང་ཚོ་ནི་ངའི་སློབ་གྲོགས་གསར་པ་རེད་ཟེར། དེ་གསར་ཟེར་དེ་སླེབས་སོང་། ག་འོག་ས་ར་གསར། ག་འོག་ས་ར་གསར་ཟེར་དེ་གའི་དཔེར་བརྗོད་ཆགས་རེད། ཨ་ནི་རྗེས་འཇུག་ཨ་ནི་ག་ས་དེ་གའི་ཨ་ནི་ར་གི་དཔེར་བརྗོད་ཡང་འགྲོ་གི་ཡོད་ར། ག་འོག་ས་ར་གསར། གསར་པ་རེད། ཁོང་ཚོ་ནི་ངའི་སློབ་གྲོགས་གསར་པ་རེད། ཨ་ནི་སློབ་གྲོགས་གསར་པ་རྣམས་ཡག་པོ་འདུག་ཟེར། ཨ་ནི་ཁོང་ཚོ་ངའི་སློབ་གྲོགས་གསར་པ། ངའི་གྲོགས་པོ་གསར་པ། ངའི་འཛིན་གྲྭ་གཅིག་པ་གསར་པ། ངའི་གི་ཨ་ནི་ཀི་ལཱ་སི་མེཊ་ལབ་ཀྱི་ར། ཀི་ལཱ་སི་མེཊ། ཨ་ནི་སི་ཀུལ་མེཊ་ལབ་ནའི་རེད། ད་ག་རེ་བྱས་ནའི་རེད། ཁོང་ཚོ་ཨ་ནི་ཡག་པོ་འདུག་ཟེར་ར། ཡག་པོ་འདུག་ལབ་དེ་ཨ་ནི་ད་ལྟ་སྤྱོད་པ་ཡག་པོ་འདུག་སློབ་སྦྱོང་ཡག་པོ་འདུག་འོ་ད་ག་བ་ཡིན་ནའི་ལ་སྦྱར་ཆོག་གི་ར། ཡག་པོ་ཟེར་ན། ཨ་ནི་གསར་པ་རྣམས་ཟེར་ན་མང་ཚིག་ཆགས་ཀྱི་རེད་བ། ར་ན་བཏགས་རྣ་མ་ཟེར་རྣམས་ཟེར་ན་མང་བའི་དོན་རེད་བ། མང་བ། ཁོང་ཚོ་དེ་གའི་དེ་ཟེར། ཨ་ནི་ངའི་སློབ་གྲོགས་གསར་པ་རེད། ཨ་ནི་ཁོང་ཚོ་རྣམས་ཡག་པོ་འདུག་ཟེར་ར། སློབ་གྲོགས་གསར་པ་རྣམས་ཡག་པོ་འདུག་འོ་དེ་རེད། ད་ངས་ཨ་ནི་ཡང་བསྐྱར་དེ་ག་རེ་ཟ་དེ་ད་ལྟ་དེ་ལ་སྦྱོར་ཀློག་ཅིག་བརྒྱབ། ཨ་ནི་དེ་རྗེས་ལ་བསྡུས་ཀློག་ཅིག་བརྒྱབ། ཨ་ནི་ང་ཚོ་གཞན་པ་ཅིག་འགྲོ་གིན་ད། རེད་བ། འ་འོག་ད་གི་གུ་འདི། ང་འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོག་སུ་གྲྭ། ར་འགྲེང་བུ་རེ་ད་རེད། འདི་ངའི་སློབ་གྲྭ་རེད། ང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོག་སུ་གྲྭ། འ་འོག་ད་གི་གུ་འདི་ར་འདིར། ད་འོག་ག་དགའ། ང་སློབ་གྲྭ་འདིར་དགའ། ཨ་ནི་ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ལ་བཏགས་གླ་གི་གུ་གླི་ང་གླིང་། ཨ་ནི་འ་འོག་ད་གི་གུ་འདི་ར་འདིར། ད་འོག་ག་དགའ། མ་འོག་ག་ན་མཁན། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། སློབ་གླིང་འདིར་དགའ་མཁན་མང་པོ་ཡོད། བྱས་ཙང་ང་ཚོ་དེ་སློབ་ཟེར་ད་སློབ་གྲྭ་གི་སློབ་དེ། སློབ་གླིང་གླིང་ཟེར་ནམ་རྒྱུན་ང་ཚོ་གླིང་ག་པཱརྐ་ཡོད་ར། ང་ཚོ་པིག་ནིག་འགྲོ་ས་དེ་འདྲ་ལ་གླིང་ག་ཟེར་ཡོད་ར། འོ་དེ་ལས་འགྲོ་གླིང་ཟེར་དེ། སློབ་གླིང་ཟེར་ན་ད་ང་ཚོ་དེ་སློབ་གྲྭ་དེ་ཟེར་བ། སློབ་གྲྭའི་ཁོར་ཡུག་སློབ་གྲྭའི་ཁོར་ཡུག་ཟེར་བ་ར། སློབ་གྲྭའི་གི་ཨ་ནི་ག་ལ་ཨིན་ཝའི་རོན་མེན་ཊི་ལབ་རེད། ག་ལབ་རེད། འོ་དེ་འདྲ་རེད། ད་སློབ་གླིང་ཟེར་ར། སློབ་གླིང་དེ་རེད། ཨ་ནི་དགའ་མཁན་མང་པོ་ཡོད་བྱས། ཨ་ནི་ཁ་ན་རོ་ཁོ་ང་ཁོང་། ཚ་ན་རོ་ཚོ། ན་གི་གུ་ནི། ང་འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ག་འོག་ས་ར་གསར། པ། ར་འགྲེང་བུ་རེ་ད་རེད། ཁོང་ཚོ་ནི་ངའི་སློབ་གྲོགས་གསར་པ་རེད། ནི་ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ག་འོག་ས་ར་གསར། པ། ར་ད་བཏགས་རྣ་མ་ས་རྣམས། ནི་ཡ་ག་ཡག་པ་ན་རོ་པོ། འ་འོག་ད་ཞབས་ཀྱུ་འདུ་ག་འདུག་སློབ་གྲོགས་གསར་པ་རྣམས་ཡག་པོ་འདུག་འོ་དེ་རེད། ད་དེ་ཅིག་ད་ང་ཚོ་རྗེས་འཇུག་གི་མཐའ་མ་ནི་ལ་དང་ས་གཉིས་རེད་བ། ལ་དང་ས། ད་ལ་གི་དང་པོ་དེ་ལ་ཡང་ནི་དཔེར་བརྗོད་ནི་ག་ས་དེ། དེ་ལ་ཡང་ནི་ག་ལ་གལ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། གལ་ཆེན་པོ་བྲིས། ད་ལ་གི་དཔེར་བརྗོད་ལ་ཡང་ནི་རྗེས་འཇུག་ལ་གི་དཔེར་བརྗོད་ལ་བྲིས་ལབ་ནས་མི་འདུག་རྗེས་འཇུག་ལ་ལས་དཔེ་བྲིས་ལབ་སོང་ན་དེ་གཅིག་པོ་བྲིས་བཞག་ནས་འགྲིག་གི་རེད། ག་ལ་གལ་ཟེར་ན། དཔེར་ན་ར་ག་ལ་གལ་བྲིས་ནས་འགྲིག་གི་རེད་ད། ད་དེ་བ་ཁོ་ཏོག་ཙམ་ག་ལ་གས་ལ་ལབ་དུས་ཙམ་པ་ལ་ཡ་ཨ་ནི་དོན་དག་ཡོང་གི་མ་རེད། ད་ག་ལ་གས་ལ་གཅིག་པོ་བྲིས་བཞག་པ་ཡིན་ན་ཁོ་ལ་ཡ་དོན་དག་ཡོད་མ་རེད་ར། དོན་དག་དམིགས་བསལ་གང་ཡང་ཡོད་མ་རེད་ར། ཁོ་རང་ལ་ཁོ་རང་ལ། ཁྱོད་ཚོ་མ་གོ་བ་དང་ཨ་ནི་ཧ་མ་གོ་སོང་ན་སྐད་གོ་གི་མི་འདུག་ཨ་ནི་དེ་ལབ་ཤོག་ལོ། དེ་མ་གཏོགས་ངས་དེ་ཧ་གོ་གི་མི་འདུག་ར། གལ་ཆེན་པོ། གལ་ཆེན་པོ། ག་ལ་གས་ལ་འདི་ལག་རྗེས་འཇུག་ལག་དཔེ་བརྗོད་ཡང་འདི་གཅིག་པོ་འདུག་བྲིས་ནས་འགྲིག་དེ་འགྲིག་གི་རེད་ད། ད་ག་ལ་གས་ལ་སོང་ན་དམིགས་བསལ་གྱི་དོན་དག་གང་ཡང་ཡོང་མ་ར། ག་ལ་གས་ལ་རེད་མ། གས་ལ་ན་ག་ལ་འོ་རེད་ཟེར་ན་ཁོ་ལ་འགྲེལ་བཤད་ཟེར་དམིགས་བསལ་གྱི་ཨ་ནི་ཞེ་པོ་རྒྱག་ཡོད་མ་རེད་ད། ད་འདི་ཁོ་རང་ནི་ཡང་བསྐྱར་ཨ་ནི་རོགས་པ་ཚིག་གྲོགས་ལ་འོ་ར་ཚིག་གྲོགས་ཨ་ནི་ཅིག་བྲིས་པ་ཡིན་ན་གལ་ཆེན་པོ་ཟེར་ན་ཨ་ནི་ང་ཚོ་ག་རེ་ཨིམ་པོར་ཊེན་ཊི་ལབ་ཡོད་རེད་ད། ཨིམ་པོར་ཊེན་ཊི་ཡིན་ན་ལབ་ཀྱི་རེད་ད། ཨིན་ཇི་ནང་ནས་གལ་ཆེན་པོ་ལ། ཨོ་གལ་ཆེན་པོ་ཟེར། ད་དེ་གི་རྗེས་འཇུག་ལ་གི་ཨ་ནི་དཔེ་བརྗོད་གལ་ཆེན་པོ། འོ་དེ་བྱས་ད་དཔེར་ན་ཨ་ནི་དེར་མ་ད་ཡང་ཁོ་ལ་ཡང་འབྱུང་པོ་འདྲ་བོ་བྲིས་པ་ཡིན་ན། ར་གི་གུ་རི་ག་རིག་པ། ན་ང་ས་ནང་། པ་ར་པར། འའོ་ཆ་གི་གུ་ཆི། ཡ་ང་ཡང་། བའོ་ས་ལ་བཏགས་བླ་བ་བསླབ། ཨ་ནི་ཅ་འགྲེང་བུ་ཅེ་ས་ཅེས་པ། ལ་ད་བཏགས་ལྟ་ར་ལྟར། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བྱ། བ་ཡ་བཏགས་བྱ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ན་གི་གུ་ནི། ཤ་གི་གུ་ཤི་ན་ཤིན། ཏ་ཞབས་ཀྱུ་ཏུ། ག་འགྲེང་བུ་གེ་ལ་གེལ། ཆ་འགྲེང་བུ་ཆེ་ན་ཆེན། ཡ་གི་གུ་ཡི་ན་ཡིན། རིག་པ། ནང་པར་འཆི་ཡང་བསླབ། ཅེས་པ་ལྟར་སློབ་སྦྱོང་བྱ་རྒྱུ་ནི་ཤིན་ཏུ་གལ་ཆེན་ཡིན་ཟེར་བ། ད་ང་ཚོ་ནམ་རྒྱུན་གྱི་ཨ་ནི་རིག་པ་ནང་པར་འཆི་ཡང་བསླབ་ཟེར་དུས་ཙམ་པ་ལ་ཡ་ཨ་ནི་དེ་སློབ་སྦྱོང་ཟེར་ཡ་དེ་ཟེར་བ། རིག་པ་ང་ཚོ་རིག་པ་ཟེར་ད་རིག་པ་ཟེར་ང་ཚོ་སློབ་སྦྱོང་ཟེར་དེ་ལ་གོ་དགོས་རེད་ད། སློབ་སྦྱོང་ཟེར་དེ་ཡིག་སྦྱང་ཡ་ཤེས་ཡོན་ཟེར་དེ་ཨ་ནི། དེ་ལ་འོ་ད་རིག་པ་ཟེར་ཏོ། འོ་དེ་ཨ་ནི་ནང་པར་འཆི་ཡང་བསླབ་ཟེར། ནང་པར་འཆི་ཡང་བསླབ། ནང་པར་ཟེར་ན་ཨ་ནི་དེ་རིང་སང་ཉིན་ཤི་འགྲོ་མཁན་ཡིན་ནའི་ལས་སང་ཉིན་ཤི་འགྲོ་གི་ཡོད་ནའི་ལས་ཁྱོད་རང་ཨ་ནི་ལོ་རྒན་གོག་རྒན་གོག་རྒན་གོག་ཆགས། ཨ་ནི་དཔེ་ལོ་རྒན་གོག་ཆགས། ད་སང་ཉིན་གནངས་ཉིན་དེ་འདྲའི་ད་གྲོངས་འགྲོ་མཁན་སོ་སོ་གྲོངས་པ་ད་ཧ་ཏུ་མང་ཆེ་ད་ཁག་པོ་རེད་བ། སོ་སོ་ག་དུས་ཤི་གི་ཡོད་མེད་ཧ་ཏུ་གོ་གི་མ་རེད་དེ་ལས། འོ་དེ། དེ་འདྲ་ཡིན་པ་ཡིན་ནའི་ལས་ཁྱོད་རང་སང་ཉིན་ཤི་གི་ཡོད་ནའི་ལས་ཟེར་རེད་བ། ཨ་ནི་འཆི་ཡང་འཆི་ཡང་ཟེར་དུས་ཙམ་པ་འཆི་ཟེར་དེ་ཤི་བའི་དོན་དག་རེད་བ། འའོ་ཆ་གི་གུ་ཆི་ཟེར་དེ་འཆི་ཤི་བ། མི་ཨ་ནི་སྐྱེ་རྒ་ན་འཆི་ལབ་ཀྱི་འདུག་སྐྱེ་བ་རྒ་བ་ན་བ་འཆི་བ་ཟེར་ཡོང་གི་རེད། འོ་སྐྱེ་བའི་སྡུག་བསྔལ་ཁ་ས་རྒ་བའི་སྡུག་བསྔལ་ཨ་ནི་རྒ་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་ཟེར་ཡོང་གི་རེད། འོ་དེ་རེད། འཆི་ཟེར་ན་ད་ལྟ་དེ་ལ་ཡང་ཨ་ནི་སྤྱིར་བཏང་འདས་གྲོངས་སུ་ཕྱིན་པའི་དོན་དག་རེད། གྲོངས་པའི་དོན་དག་རེད། མེད་པ་ཆགས་པའི་དོན་དག་རོ། རིག་པ་ནང་པར་འཆི་ཡང་བསླབ། བསླབ་ཟེར་དུས་ཙམ་པ་ད་སྦྱང་དགོས་རེད་ཟེར་གོ་ར། ཁྱོད་རང་ནི་སང་ཉིན་གྲོངས་འགྲོ་གི་ཡོད་ནའི་འདྲ། ཁྱོད་རང་སང་ཉིན་ནི་མེད་འཇིག་རྟེན་འདི་ནས་མེད་པ་ཆགས་འགྲོ་གི་ཡོད་ནའི་ལས་རྒན་གོག་ཆགས། ཆུང་དུས་སྒང་ལ་སློབ་སྦྱོང་མང་པོ་བྱས། སློབ་སྦྱོང་མང་པོ་ག་ཚོད་བྱས་ཡོད་ནའི་ལས་ཁྱོད་རང་ནི་སང་ཉིན་གནངས་ཉིན་བར་སོ་སོ་གི་ད་ང་གྲོངས་ས་རེད་བསམ་ན་སོ་སོ་ང་མེད་པ་ཆགས་འགྲོ་ས་རེད་བསམ་ནའི་ལས་ནི་སློབ་སྦྱོང་ཟེར་དེ་བྱེད་དགོས་རེད་ཟེར་ལབ། ཅེས་པ་ལྟར་ཟེར་ད་དེ་ནི་ང་ཚོ་གི་ཨིན་ཇི་ནང་ལ་ནི་པོའིན་ར་པོའིན། འོ་དེ་རེད། ད་ད་ལྟ་ས་སྐྱ་ལེགས་བཤད་ཀྱི་ཚིག་ཡིན་ས་ཡིན་ར། རིག་པ་ནང་པར་འཆི་ཡང་བསླབ། ཨ་ནི་ཚེ་འདི་བསྐྱར་མ་འགྱུར་ཞིང་། སྐྱེ་བ་ཕྱི་མ་སྤྱོད་པ་ཡིན་ཟེར། ད་དེ་ཚིག་དེ་རིང་པོ་བྱས་མ་ཆ་ཚང་བྲིས་ན་འོ་དེ་འདྲ་ཡོད། ད་མགོ་དེ་ལ་དེ་ཚིག་འདི་གཅིག་པོ་བྲིས་བཞག་ར། ད་རིག་པ་ནང་པར་འཆི་ཡང་བསླབ། ཅེས་པ་ལྟར་ཟེར། དེ་ལབ་པ་ནང་བཞིན་ཟེར་བ། ད་རིག་པ་ནང་པར་འཆི་ཡང་བསླབ་ཟེར་གྱི་ཡོད་པ་ནང་བཞིན། ཨ་ནི་སློབ་སྦྱོང་བྱ་རྒྱུ་ནི་ཤིན་ཏུ་གལ་ཆེན་ཡིན། ཨ་ནི་དེ་གཉིས་དོན་དག་ད་གཅིག་པ་ཆགས་ཡོད་ར། གང་ལྟར་སློབ་སྦྱོང་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ཁྱོད་རང་སང་ཉིན་ཤི་གི་ཡོད་ནའི་ལས། ཁྱོད་རང་སང་ཉིན་གྲོངས་འགྲོ་གི་ཡོད་ནའི་ལས། ཨ་ནི་སློབ་སྦྱོང་ཟེར་དེ་གལ་ཆེན་པོ་རེད། བྱེད་དགོས་རེད་ཟེར། ངེས་པར་དུ་བྱེད་དགོས་རེད་ལབ་པ་རེད། ཁྱོད་རང་འོ་དེ་ལབ་པ་ད་དེ་དོན་དག་དེ་རེད་བ། ཚིག་དེ་གི་དོན་དག་ཆ་ཚང་ལོ་ད་དེ་རེད། སློབ་སྦྱོང་ཟེར་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཁྱོད་རང་ཨ་ནི་ཐ་མ་ད་དབུགས་ཆད་འགྲོ་གི་ཡོད་པ་ཡིན་ནའི་ལས། སང་ཉིན་གནངས་ཉིན་དབུགས་ཆད་འགྲོ་གི་ཡོད་པ་སོ་སོ་གི་ད་ཁ་ཤས་ཀྱི་ཏིས་ཏིས་ན་ཚའི་དབང་གིས་ཟེར་ན་མི་འདུག་སོ་སོ་དབུགས་བཏང་ཆོག་གི་ཟེར་ན་མི་འདུག་དེ་འདྲས་ཀྱི་ཧ་གོ་གི་ཡོད་རེད། ཁ་ཤས་ཡང་ཧ་གོ་གི་ཡོད་མ་རེད། ཁ་ཤས་ནི་ཧོབ་ཏེ་ག་ལ་ཤི་འགྲོ་གི་ར། འོ་དེ་འདྲ་ཡོད་རེད། ཡིན་ནའི་ད་གང་ལྟར་སློབ་སྦྱོང་ཟེར་དེ་ནི་སོ་སོ་སང་ཉིན་ཤི་འགྲོ་གི་ཡོད་ནའི་ལས་ནི་ངེས་པར་དུ་བྱེད་དགོས་རེད། དེ་བྱས་ན་སློབ་སྦྱོང་ཟེར་དེ་བྱེད་ཡ་དེ་མི་ཚེའི་ནང་ལ་སོ་སོའི་མི་ཚེའི་ནང་ལ་སློབ་སྦྱོང་ཟེར་དེ་གལ་ཆེན་པོ་ཞིག་རེད། སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་དཔེ་རེད། སློབ་སྦྱོང་ཟེར་ན་མེད་ན་ནི་མི་ཚང་མ་ལོག་གི་མཐོང་ཆུང་བྱེད་ཀྱི་རེད། མི་གིས་ནི་ཡ་བྱེད་ཀྱི་མ་རེད། ནི་མི་གི་གཡོག་པོ་ཆགས་འགྲོ་གི་ར། རེད་བ། སོ་སོ་ལ་སློབ་སྦྱོང་དེ་ད་ག་རེ། སློབ་སྦྱོང་ཆེན་པོ་སློབ་སྦྱོང་མཐོ་པོ་ཡོད་ན་ད་ཡིན་ག་ཞིག་དེ་མེད་ནས་རེད། སློབ་སྦྱོང་ཡོད་ནི་ཆུང་ཅིག་ཏེས་ཏེས་ནི་གར་ཚོ་ཏེས་ཅིག་ཤེས་ནས་ལས་མི་གིས་ནི་ཁོ་སློབ་སྦྱོང་ཤེས་ཁོ་གི་ཡི་གེ་ཤེས་ཀྱི་རེད་ད། ད་སྔོན་མ་སྔོན་མ་ད་ང་ཚོ་ནི་བོད་པ་གི་གར་ཚོ་རེད་ད་ཕ་མེས་ཚོ་རེད་ད་སྔོན་མ་ནས་ཡིན་ན་ད་ཏེས་སློབ་སྦྱོང་ཐོག་ལ་ཏེས་འདི་རེད་བ། གར་ཚོ་ཏེས་རྨོངས་པ་ལབ་པ་རེད། ཏེས་སྐྱོ་པོ་ཡོད་རེད་ར། ག་རེ་ཡིན་ནའི་ལས་ཡི་གེ་མ་ཤེས་མཁན་ཏེས་ཡོད་ར། མང་པོ་ཡོད་རེད་ར། ད་ཏེས་ཟེར་ནའི་ལས་མང་ཐག་ཆོད་ཡོད་རེད། ད་ཡིན་ནའི་ལས་ང་ཚོ་ད་ཕྱིའི་ལུང་པ་སླེབས་ག་བ་ད་བཙན་བྱོལ་ནང་ལ་སླེབས་ནས་རྒྱ་གར་ནང་ལ་སླེབས་ནས་འདྲ་ཕྱི་རྒྱལ་ལུང་པ་སླེབས་ནས་འདྲ་གང་ལྟར་དོན་དག་རྡོག་རྡོག་དེ་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཟེར་ན་མི་འདུག་ད་སོ་སོ་གི་སློབ་སྦྱོང་བྱས་གང་ལྟར་གཙོ་བོ་གཙོ་བོ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་ར། དེ་གི་སོ་སོ་སློབ་སྦྱོང་ཁྱེད་རང་ཚོ་ཡིན་ན་ད། ཕྱི་རྒྱལ་ཁག་ལ་ཡང་ནི་ཕ་མ་དང་དེ་ཚོ་གི་བཀའ་དྲིན་ལ་བརྟེན་བྱས་ནི་ད་སོ་སོ་སློབ་གྲྭ་ལ་འགྲོ་སློབ་སྦྱོང་བྱེད་ཡ་གོ་ཡག་པོ་རག་པ་ར། ད་སྔོན་མ་ཡིན་ན་ད་དེ་འདྲའི་རག་གི་ཡོད་མ་རེད་ར། འོ་དེ་འདྲའི་སྒང་ལ་ཡང་སློབ་སྦྱོང་ཟེར་ཡ་དེ་ཨ་ནི་རྩེད་མོ་དང་སློབ་སྦྱོང་གཉིས་བྱས་ན་སྤྱིར་བཏང་རྩེད་མོ་གལ་ཆེན་པོ་རེད་ར། སོ་སོ་རྩེད་མོ་ག་རེ་ཡིན་ནའི་རྩེ་ཡ་ལ་དགའ་པོ་བྱེད་དགོས་ཡ། དཔེར་ན་ཕུཊ་བོལ་རྩེ་ཡ་བྷ་སི་ཀེཊ་རྩེ་ཡ་ད་ག་རེ་ཡིན་ནའི་ལས་ཨ་ནི་སོ་སོ་ལུས་པོའི་ལུས་དང་ལུས་པོའི་བདེ་ཐང་ཆེད་དུ་ད་ག་རེ་ཡིན་ནའི་དེ་ཚོ་གལ་ཆེན་པོ་རེད། ཡིན་ནའི་དེའི་ནང་ནས་ཀྱང་ཨ་ནི་སློབ་སྦྱོང་ཟེར་དེ་ཨ་ནི་གལ་ཆེན་པོ་རེད་ཟེར་ར། སློབ་སྦྱོང་ཟེར་དེ་མེད་པ་ཡིན་ན་མི་གི་མཐོང་ཆུང་མི་གི་བརྙས་བཅོས། ཨ་ནི་མི་གིས་ཡ་མ་བྱེད་ཡ། ཨ་ནི་ཁོ་ཅིག་ལས་ཀ་ཅིག་དགོས་བྱུང་ན་ད་ཁོ་ཡོད་མ་རེད། ཁོ་གིས་ཤེས་ཀྱི་མ་རེད། ཁོ་གིས་ཅིག་གང་ལྟར་མགོ་ཚོས་མ་ཁོ་ལྐུགས་པ་དང་གཅིག་པ་རེད་ཟེར་འགྲོ་དེ་འདྲ་ཡོང་གི་རེད་བ། འོ་དེ་བྱེད་དུས་ཙམ་པ་ད་སློབ་སྦྱོང་དེ་ཨ་ནི་ཁྱེད་རང་ཚོ་སྦྱང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ར། འོ་དེ་རེད། རིག་པ་ནངས་པར་འཆི་ཡང་བསླབ་ཅེས་པ་ལྟར་སློབ་སྦྱོང་བྱ་རྒྱུ་ནི་ཤིན་ཏུ་གལ་ཆེན་པོ་ཡིན། ཨ་ནི་སློབ་སྦྱོང་ཟེར་དེ་ཨ་ནི་གལ་ཆེན་པོ་རེད། གལ་ཆེན་པོ་རེད། སློབ་སྦྱོང་མེད་པ་ཡིན་ན་ཨ་ནི་མི་གིས་མཐོང་ཆུང་བྱེད་ཀྱི་རེད་བ། སོ་སོ་སློབ་སྦྱོང་ད་ག་རེ་ཡིན་ནའི་དཔེར་ན་ཨིན་ཇི་འདྲ་བོ་ཅིག་བོད་ཡིག་ཡག་པོ་ཞིག་ཤེས་ཀྱི་ཡོད་ན་ཨོ་ཁོ་བོད་ཡིག་ཡག་པོ་ཤེས་ཀྱི་རེད་ལབ་མི་ཁ་ཤས་ཅིག་ལ་ཅིག་ཡི་གེ་འདྲ་བོ་ཅིག་བྲིས་རོགས་བྱེད་ལབ་ན་འདྲ་ཅིག་གཏོང་ཡིག་འདྲ་བོ་ད་ག་རེ་ཡིན་ནའི་ཅིག་རོགས་པ་བྱེད་ད་ཟེར་ནའི་ལས་སོ་སོ་ལས་ཏིག་ཨ་ནི་རྣ་བ་ཡིན་ནའི་སྐྱིད་པ་ཡོང་གི་རེད་བ། མི་ཚང་མ་ལ་ཨོ་ཁོ་ཡག་པོ་ཡོད་རེད་ད་ཟེར་ཁོ་ལ་སྐྱོན་ནི་ག་གེ་ཡོད་མ་རེད་ཟེར་ན་ཨ་ནི། སོ་སོ་མི་གིས་ཁྱེད་རང་ལ་ཡང་ཨ་ནི་དམའ་འབེབས་བྱས་ན་ཁྱེད་རང་མི་ལ་ཁྱེད་རང་མི་གིས་ཁྱེད་རང་ལ་དམའ་ཕབ་སོང་ན། ཁྱེད་རང་ཡག་པོ་ཡོད་མ་རེད། ཁྱེད་རང་གིས་ག་གེ་ཤེས་ཀྱི་མ་རེད། ལྐུགས་པ་དང་གཅིག་པ་རེད་དེ་འདྲ་ལབ་པ་ཡིན་ན་ཨ་ནི་སེམས་སྐྱིད་པོ་ཡོང་གི་མ་རེད་བ། འོ་དེ་རེད། ད་གང་ལྟར་གཙོ་བོ་དེའི་ནང་ལོགས་ལ་ནི་སློབ་སྦྱོང་ཟེར་དེ་ནི་མི་ཚེ་ནང་གི་གལ་ཆེ་ཤོས་ཀྱི་ལས་ཀ་ཞིག་ར། སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེ་ཤོས་གལ་ཆེ་དོན་ཆེན་རེད་ར། ད་གང་ལྟར་སོ་སོ་གིས་ནི་ག་རེ་ཤེས་ཀྱི་ཡོད་ན་མེད་ན་ད་སྦྱང་དགོས་ཀྱི་ཡོད་ར། ཡིན་གཅིག་མིན་གཅིག་ཅེས་མ་སྦྱངས་པ་བྱས་ནས་ངས་ནི་ཤེས་ཀྱི་མི་འདུག་ཟེར་ན་ཡོང་མ་ར། འོ་དེ་རེད། ད་ད་ལྟ་གལ་ཆེན་པོ་ཟེར་དེ་གལ་ཆེན་པོ་ཡིན་ཟེར་གལ་ཆེན་པོ་ཟེར། ད་དེ་ཚིག་གྲུབ་ཐུང་ཐུང་བཟོས་ན་ངས་དེ་འགྲིག་རེད་ལབ་ཡིན་པ། ལ་ལ་ཡ་ག་ལ་གལ་ཟེར་ན། ལ་གི་ཚིག་གྲུབ་རྗེས་འཇུག་ལ་གི་ཚིག་གྲུབ་ད་དེ་དེ་འདྲས་དེ་མར་རིང་པོ་བྲིས་པ་ན་ཏིག་ཨ་ནི་མང་ཉུང་དེ་མ་གཏོགས་ག་ལ་གལ་ཆེན་པོ་རེད་གལ་ཆེན་པོ་རེད་ལབ་ན་དེ་འགྲེལ་བཤད་རྒྱག་ཨ་ནི་རྫོགས་ཚར་བ། ད་དེ་འདྲས་རེད་བྲིས་ན་ཨ་ནི་ཏིག་ཙམ་བསླབ་བྱ་ཡོད་པ་ཨ་ནི་སོ་སོ་ལ་ཨ་ནི་ཏིག་ཙམ་ཕན་ཐོགས་ཡག་པོ་ཡོད་རེད་ར། དེ་ཚིག་འདི་ཆ་ཚང་བྲིས་ཡོད་མ་རེད་ད། ད་རིག་པ་ནངས་པར་འཆི་ཡང་བསླབ་བཅུག་གོ་ཅེས་པ་ལྟར་ཟེར་དུས་ཙམ་པ་ལབ་པ་ནང་བཞིན་གྱི་ཟེར་ཡ་དེ་རེད། ད་སློབ་སྦྱོང་བྱ་རྒྱུ་ནི་ཨ་ནི་ཤིན་ཏུ་གལ་ཆེན་ཡིན་ཞེས། ད་དེ་ནང་བཞིན་ཡང་བསྐྱར་ད་རྗེས་འཇུག་ལ་ལ་ཡང་དཔེར་བརྗོད་གཞན་པ་ཅིག་བྲིས་པ་ཡིན་ན། དེ་ལ་ག་ལ་གལ་ཟེར་དཔེར་ན་ག་ལ་གལ་ཟེར་བྲིས་ན་འགྲིག་གོ། གལ་ལ་གལ་ཟེར་བྲིས་སོ། གལ་ཆེན་པོ་རེད། གལ་ཆེན་པོ། སློབ་སྦྱོང་གལ་ཆེན་པོ་རེད། ལས་ཀ་དེ་ཨོ་ང་ལ་ལས་ཀ་གལ་ཆེན་པོ་ཡོད་ད། ཨ་ནི་དེ་རིང་ང་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡོད། ང་དེ་རིང་སློབ་སྦྱོང་བྱེད་ཡ་ཨ་ནི་གལ་ཆེ་དོན་ཆེན་ཡིན། ཨོ་དེ་རིང་ང་ལ་ཡིག་ཚད་གལ་ཆེན་པོ་ཡོད། ད་ག་རེ་ཡིན་ནའི་ཅིག་བྲིས་ཡ་ཡོད་ར། ཨོ་དེ་འདྲ་བྲིས་ཡ་ཡོད། ད་དཔེར་བརྗོད་ར། ད་ཡང་བསྐྱར་ཨ་ནི། རྗེས་འཇུག་ལ་ལ་དཔེར་བརྗོད་གཞན་པ་ཅིག་བྲིས་ཡོད་ན་དེ། ང་ལ་ངལ་ཟེར་འགྲོ་དུས་དོ། ག་ལ་གལ་ང་ལ་ངལ། ད་གང་ལྟར་ངས་གང་ལ་ལབ་པ་ནང་བཞིན་ནི། དེ་གི་རྗེས་འཇུག་10་དེ་ཨ་ནི། རང་ཡི་གེ་ག་རེ་དང་མཉམ་དུ་བྲིས་པ་ཡིན་ནའི་ལས་ཁོ་རྗེས་འཇུག་ལ་འགྲོ་མཁན་ཞིག་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་ལ་དེ་རྗེས་འཇུག་ཏག་ཏག་ཆགས་མཁན། དཔེར་ན་ལ་ཡིན་ན་རྗེས་འཇུག་ཏག་ཏག་ཆགས་མཁན། ས་ཡིན་ན་ཁོ་རྗེས་འཇུག་སྔོན་འཇུག་རྗེས་འཇུག་མིང་ཁ་ས་སྔོན་འཇུག་རྗེས་འཇུག་ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ག་རེ་སྦྱར་ནའི་འདྲ། ར་ད་ཡ་ད་ར་ད་ལ་ད་ག་རེ་སྦྱར་ནའི་འདྲ། གང་ལྟར་ཁོ་ཡི་གེ་དེའི་ནང་ལོགས་ཀྱི་ཡི་གེ་གང་དེ་བྲིས་བཞག་པ་ཡི་གེ་དེ་ཨ་ནི་རྗེས་འཇུག་ཆགས་མཁན་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་དེ་འགྲིག་གི་མ་རེད་བ། ག་ལ་གལ། ད་ལྟ་ག་ལ་གལ་ཟེར་དུས་ཙམ་པ་ལ་ག་མིང་གཞི་བྱས་ཨ་ནི་ལ་རྗེས་འཇུག་ཆགས་རེད་ར། ད་ཏག་ཏག་ཆགས་ཀྱི་འདུག་ག་ག་དེ་མིང་གཞི་རེད། ལ་དེ་རྗེས་འཇུག་རེད། ད་དེ་ལ་ཡང་བསྐྱར་ཨ་ནི་དཔེ་ཅིག་བྲིས་ན། ད་རིང་པོ་དེ་ར་ཡི་གུ་རི་ང་རིང་། དེ་རིང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་སློབ་གྲྭ། ང་ལ་ངལ། ག་འོ་ས་ན་རོ་གསོ། ཨ་ནི་ངལ་གསོ། ཡ་ཡི་གུ་ཡི་ན་ཡིན། པ་ས་པས་ཡིན་པས། ལ་ཞབས་ཀྱུ་ལུ་ས་ལུས། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ལུས་སྦྱོང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ག་འོག་ཞ་གི་གུ་གཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། བྱེད་བཞིན་ཡོད། དེ་རིང་སློབ་གྲྭ་ངལ་གསོ་ཡིན་པས། སློབ་སྦྱོང་ག་ས་ལུས་སྦྱོང་བྱེད་བཞིན་ཡོད། ཨ་ནི་ག་རེ་ལབ་པ་རེད། དེ་རིང་ཨ་ནི་སློབ་གྲྭ་གུང་གསེང་རེད། ངལ་གསོ་ཟེར་ན་གུང་གསེང་ལབ་གཅིག་པ་རེད་ད། ནམ་རྒྱུན་ང་ཚོ་ཨ་ནི་ཧོ་ལི་ཌེ་ལབ་ར། ད་དེ་ཧོ་ལི་ཌེ་ལབ་དེ་རེད་ད། ཨ་ནི་ཝེ་ཀེ་ཤན་དང་ཧོ་ལི་ཌེ་ཟེར་གཉིས་ཁྱད་པར་ཡོད་ར། འོ་དེ་རེད། དེ་རིང་སློབ་གྲྭ་ངལ་གསོ་ཡིན་པས། ཨ་ནི་དེ་རིང་སློབ་གྲྭ་ཨ་ནི་གུང་གསེང་རེད། དཔེར་ན་གཟའ་ཉི་མ་ཡིན་ན་གཟའ་ཉི་མ་དང་སྤེན་པ་དང་དེ་ཚོ་སྤྱི་བཏང་གི་འཛམ་བུ་གླིང་སྤྱི་བཏང་གི་ཨ་ནི་གཟའ་ཉི་མ་གཟའ་ག་རེ་ཟ་གཟའ་སྤེན་པ་ཡིན་ན་ཨ་ནི་ཉི་མ་ཕྱེད་ཀ་ཨ་ནི་གུང་གསེང་རེད། ཨ་ནི་ག་རེ་ཟ་གཟའ་ཉི་མ་ལ་ཡ་ཨ་ནི་ཉི་མ་གང་ཚང་ཕུལ་ཌེ་ལབ་ར། དེ་གུང་གསེང་ཆགས་ཀྱི་རེད་བ། ད་ངལ་གསོ་ལབ་པ་དང་གུང་གསེང་ལབ་པ་གཅིག་པ་ཆགས་ཀྱི་རེད་བ། གང་ལྟར་དོན་དག་རྡོག་རྡོག་དབྱིན་ཇིའི་ནང་ལོགས་ལ་ང་ཚོ་ཧོ་ལི་ཌེ་ལབ་ཞུ་བ། འོ་དེ་རེད་ར། དེ་རིང་སློབ་གྲྭ་ངལ་གསོ་ཡིན་པས་ཨ་ནི་ལུས་སྦྱོང་བྱེད་བཞིན་ཡོད། ད་ང་ཚོ་ལུས་རྩལ་རྩེ་གི་ཡོད་ལབ་པ་ར། ལུས་རྩལ་རྩེ་གི་ཡོད། དེ་རིང་ཨ་ནི་སློབ་གྲྭ་ཡོད་མ་རེད། ཨ་ནི་ང་ཚོ་ལུས་རྩལ་དཔེར་ན་ཨེག་སར་སའིཛ་དེ་འདྲ་སྦྱང་ས་ཡོད་ར། ཁྱེད་རང་ཚོ་ལབ་ཡ་འདུག་ཨ། ང་དེ་རིང་སུའི་མིང་པུལ་སློབ་གྲྭ་ལ་འགྲོ་གི་ཡོད་ཟེར། ལུས་ཕྱིན་པ་ཡིན་ཟེར་དེ་འདྲ་ལབ་ཀྱི་འདུག་ཨ། སུའི་མིང་བྱས་སུའི་མིང་སྦྱང་ག་ཕྱིན་ཡིན། སུའི་མིང་ཟེར་ན་ད་ང་རང་ཚོ་ཆུ་རྐྱལ་ལབ་ར། ཆུ་རྐྱལ་སྦྱང་ག་ཕྱིན་ཡིན། འོ་དེ་འདྲ་ལབ་ཀྱི་འདུག་འོ་དེ་ནང་བཞིན་གཅིག་པ་རེད། དེ་རིང་ངལ་གསོ་ཡིན། དེ་རིང་སློབ་གྲྭ་ངལ་གསོ་ཡིན་པས་སློབ་སྦྱོང་བྱེད་ག་ས་ལུས་སྦྱོང་བྱེད་བཞིན་ཡོད་ཟེར། ལུས་སྦྱོང་ཟེར་ན་ཨེག་སར་སའིཛ་ལབ་ར། ཨེག་སར་སའིཛ། དབྱིན་ཇི་ནང་ལ་ཨེག་སར་སའིཛ་ལབ་ཀྱི་རེད་བ། འོ་དེ་རེད། ལུས་སྦྱོང་བྱེད་བཞིན་ཡོད་ཟེར་ནི། བྱེད་བཞིན་ཡོད་ཟེར་དུས་ཙམ་པ་ལ་ཡ་ཨ་ནི་ག་རེ་ཁྱོད་རང་ཨ་ནི་ག་རེ་ཟེར་རྒྱུག་ཤར་གློད་ཀྱི་ཡོད་ནའི་འདྲ། ཡང་ན་མེད་ན་ཨ་ནི་བོ་ཌི་སྦྱང་དེང་སང་ཡིན་ན་ད་བོ་ཌི་སྦྱང་ཡ་ལ་དབྱིངས་ཞེ་པོ་ཡོད་ར། མ་སལ་བཟོ་ཡ། འོ་དེ་འདྲ་རེད་བ། ད་ག་རེ་བྱེད་ཀྱི་ཡོད་ན་ད་གང་ལྟར་ལུས་སྦྱོང་ཟེར་བ་ར། སོ་སོ་ལུས་སྦྱོང་ཟེར། ལུས་ཟེར་ན་གཟུགས་པོ་བྱས། སྦྱོང་ཟེར་ན་བསམ་པ་སྦྱོང་བརྡར་བྱས་པ། སྦྱོང་ཟེར་ན་སྦྱང་བ་ར། སློབ་སྦྱོང་ཟེར་གྱི་འདུག་སློབ་སྦྱོང་ཟེར། འོ་དེ་ནང་བཞིན་ལུས་སྦྱོང་ཟེར། སོ་སོ་གི་ཨ་ནི་ལུས་སོ་སོའི་ལུས་པོ་སོ་སོ་གི་གཟུགས་པོ་སོ་སོའི་གཟུགས་པོ་དེ་ནི་བདེ་ཐང་ཡོང་ཡ། ཨ་ནི་ནད་ན་ཚ་གང་ཡང་མ་ཡོང་ཡ། ཨ་ནི་ད་ག་རེ་གཟུགས་པོ་ནི་ཆེན་པོ་ཆགས་ཡ་ཡིན་ན་འདྲ། ཨ་ནི་གཟུགས་པོ་ལ་ཡ་ཨ་ནི་སྟོབས་སླེབས་ཡ་ཡིན་ན་འདྲ། ཨ་ནི་ག་རེ་ཡིན་ནའི་ད་དེ་འདྲའི་གི་ཆེད་དུ་ཨ་ནི་གཟུགས་པོ་སྦྱང་ཡ་ཡོད་ར། དེང་སང་ད་དེ་འདྲའི་ག་རེ་ཟ་དེ་ལུས་སྦྱོང་ཁང་དེ་འདྲའི་མང་པོ་ཡོང་གི་འདུག་འོ་དེ་རེད། དེ་རིང་སློབ་གྲྭ་ངལ་གསོ་ཡིན་པས་ལུས་སྦྱོང་བྱེད་བཞིན་ཡོད། རྒྱུ་མཚན་དེ་རིང་ལུས་སྦྱོང་བྱེད་དགོས་ཡ་ག་རེ་ཟེར་ན་དེ་རིང་ང་ཚོ་སློབ་གྲྭ་ཡོད་མ་རེད། བྱས་ཙང་ང་ཚོ་སོ་སོ་གི་ནི་ཨེག་སར་སའིཛ་བྱས་བསྡད་ཀྱི་ཡོད་ཟེར་ར། འོ་དེ་རེད། ད་རྗེས་འཇུག་འ་ལ་ག་ས་རྗེས་འཇུག་ལ་ལ་དཔེར་བརྗོད་ནི་ཐུང་དུ་བྲིས་པ་ནི་གལ་ཆེན་པོ་ཟེར་ར། ད་དེ་ལ་ཡ་ནི་དེ་ལས་ཐུང་ད་ལྟ་འདི་ནང་བཞིན་འདི་སྒང་ལ་བྲིས་མེད་རེད་མ་གཏོགས་ཅིག་དཔེར་ན་ངལ་གསོ་ཟེར་ལབ་པ་ཡིན་ན་འདུག་ངལ་གསོ་ཆགས་པ་ཡིན་ན་རྗེས་འཇུག་ལ་གི་ནི་དཔེར་བརྗོད་ཆགས་ཀྱི་རེད་ར། ངལ་གསོ་ཆགས་ངལ་གསོ། ངལ་གསོ་ཟེར་དེ་དོན་དག་དེ་ནི་ཧོ་ལི་ཌེ་བྱས་ར། ནི་རེས་ལ་ནི་ད་གང་ལྟར་སྤྱིར་བཏང་ང་ཚོ་རེས་བྱས་པ་ལབ་ར། ང་ངལ་གསོ་དེ་ང་རེས་བྱས་བསྡད་ཡོད་ཟེར་གི་ར། ད་དབྱིན་ཇི་སྐད་ན་རེས་ལབ་ཀྱི་འདུག་ཨ། ད་འདི་ན་དབྱིན་ཇི་ངས་དབྱིན་ཇིའི་ཚིག་ཁ་ཤས་ཁ་ཤས་ཤེས་ཀྱི་ཡོད་རེད། འདི་ད་མ་ལབ་ཡ་དེ་ཁྱེད་རང་ཚོ་གིས་ནི་ག་ལབ་དགོས་རེད། ཧ་གོ་ཡ་ཆེད་དུ་ནི་ད་འདི་ལབ་བསྡད་ར། དེ་མ་གཏོགས་ཅིག་ང་ཚོ་འདི་ཆགས་ཀྱི་འདུག་ཨ། ག་ས་དེ་འདྲའི་ལབ་བསྡད་ན་འདི་ཡག་པོ་འདུག་མི་འདུག་ཨ་ནི་སྐད་ར་མ་ལུག་ཚིག་ར། སྐད་ར་མ་ལུག་ལབ་ན་ཡག་པོ་མི་འདུག་ཨ། ཡིན་ནའི་ད་འདི་ཁྱེད་རང་ཚོ་ལ་ཡང་ཁྱེད་རང་ཚོ་གི་མགོ་ཚོས་ཡ་ཁྱེད་རང་ཚོ་གི་ཧ་གོ་ཡ་ཆེད་དུ་ནི་འདི་ལབ་བསྡད་ར། འོ་དེ་བྱས། ད་དེ་རྗེས་ལ་ད་རྗེས་འཇུག་གི་མཐའ་མ་ནི་ས་རེད། ས་རེད་བ། ཨོ་ཡ། ག་ས་གས། ཆ་ག་ཆག་ཟེར་བ། ད་དེ་ལ་ཡ། ག་ས་གས། ཆ་ག་ཆག་རེད་བ། རྗེས་འཇུག་ག་གི་ནི། ད་རྗེས་འཇུག་ས་གི་དཔེར་བརྗོད་རེད། རྗེས་འཇུག་ས། ག་ས་གས། ཆ་ག་ཆག་རེད་བ། དཔེར་ན་ག་ས་གས་ཟེར་ད་བྱས་ན་ཨ་ནི་ག་རྗེས་འཇུག་བྱས། ག་ས་ག་སྔོན་འཇུག་བྱས། ས་རྗེས་འཇུག་བྱས་སོ། ད་འདི་ཡི་གེ་འདི་ཏོག་ཙམ་ནོར་ཡིན་ཟེར་རེད། ད་དཔེར་ན་འདི་ལ་ཡང་ནི་ཡང་རྗེས་འཇུག་ས་གི་དཔེར་བརྗོད་གཞན་པ་བྲིས་པ་ཡིན་ན། དཔེར་ན་འདི་གཅིག་པོ་བྲིས་བྱས་ནས་འགྲིག་གི་རེད་ད། ག་རེ་ཟ་དེ། ས་ང་ས་སངས་ཟེར་བ། ད་འདི་ལ་ས་འདི་ལ་ཡང་ནི་ཡི་གེ་དེ་ཡང་ས་གཅིག་འདུག་དེ་ཡང་ས་གཅིག་འདུག་ར། ད་ས་གཉིས་ཀ་ཡོད་རེད། དེ་དང་དེ་གཉིས་ཀ་ས་ཡོད་རེད། དེ་ལས་ཨ་ནི་ས་དང་པོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ག་རེ་ཆགས་ཀྱི་རེད། ཨ་ནི་འདི་ཆགས་ཀྱི་རེད་བ། ད་འདི་ལ་ཡང་ཨ་ནི་ག་རེ། འདི་རེད། ཨ་ནི་ས་དང་པོ་དེ་ཨ་ནི་སྔོན་འཇུག་ཆགས་ཀྱི་འདུག་ག་འོ་ས་ང་ཟེར་ས་ང་ཟེར་དུས་ཙམ་པ་ལ་ཨ་ནི་ས་དེ་སྔོན་འཇུག་ཆགས་འགྲོ་གི་འདུག་ཨ་ནི་ང་དེ་ཨ་ནི་མིང་གཞི་བྱས། ཨ་ནི་ས་དེ་དེའི་ས་དེ་ཨ་ནི་རྗེས་འཇུག་ཆགས་རེད་བ། སངས་རྒྱས་ཀྱི་ནི་སྐུ་འདྲ་དེ་ཤིན་ཏུ་རྩ་ཆེན་རེད། སངས་རྒྱས་ཀྱི་སྐུ་འདྲ་དེ་ཤིན་ཏུ་རྩ་ཆེན་རེད། ད་དེ་སངས་རྒྱས་ཀྱི་སྐུ་འདྲ་དེ་ཨ་ནི་ཤིན་ཏུ་རྩ་ཆེན་རེད་ཟེར་ཏེ། སྐུ་འདྲ་ཟེར་ན་ཡང་སི་ཊེ་ཅུ། དབྱིན་ཇི་ནང་ལ་སི་ཊེ་ཅུ་ལབ་བྱས། ཤིན་ཏུ་རྩ་ཆེན་རེད་ཟེར་དུས་ཙམ་པ་ལ་very important ལབ་ར། very important ཨ་ནི་holy statue ལབ་ན་ད་རེད་བ། ང་ཚོའི་ག་རེ་ཟ། ཨ་ནི་རྩ་ཆེན་པོ་ལ་ཧོ་ལི་ལབ་ར། ཧོ་ལི་དེ་འདྲ་ལབ་ཀྱི་ཡོད་ར། ད་ཧོ་ལི། ཧོ་ལི་སི་ཊེ་ཅུ་ལབ་ན་ཨ་ནི་དཔེ་གལ་ཆེན་པོ། རྩ་ཆེན་པོ། ད་འདི་ད་ལྟ་འདི་སྐུ་འདྲ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་འདི་འདྲ་བོ་ཞིག་ཡིན་ན་ཨ་ནི་ད་ལྟ་གནས་མཆོག་ནི་གནས་མཆོག་ཟེར་བ་ར། ང་རང་ཚོ་བོད་པ་ཚོ་གི་ད་བོད་པ་ཚོ་ཟེར་ན་མི་འདུག་སྤྱིར་བཏང་རྒྱལ་སྤྱིའི་ནང་པའི་གི་ཨ་ནི་གནས་རྩ་ཆེན་པོ། ཨ་ནི་གནས་ཟེར་ན་ད་ང་རང་ཚོ་གི་ཨ་ནི་སངས་རྒྱས་བཞུགས་ས། སངས་རྒྱས་ཀྱི་ས་ཆ་གལ་ཆེན་པོ་དེ་རེད་བ། ས་ཆ་གལ་ཆེན་པོ་དེ་ལ་རྡོ་རྗེ་གདན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་སངས་རྒྱས་ས། འོ་དེ་ལ་བཞུགས་བཅུག་པའི་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དེ་རེད་ར། ད་ཁྱོད་གཅིག་བྱས་ན་ཁྱེད་རང་ཚོ་མང་པོ་གིས་མཇལ་ཡོད་ཀྱི་རེད་བ། འོ་དེ་རེད། སངས་རྒྱས་ཀྱི་སྐུ་འདྲ་དེ་ཤིན་ཏུ་གལ་ཆེན་རེད་ཟེར་ཏེ། དེ་སངས་ས་དེ་ལ་ཡང་ཨ་ནི་དཔེར་བརྗོད་ས་རྗེས་འཇུག་ལ་འགྲོ་བའི་ཨ་ནི་དཔེར་བརྗོད་གཅིག་སླེབས་སོང་། ཨ་ནི་གས་ཆག་ཟེར་ན་གས་ཆག་ཟེར། འོ་དེ་གས་པ་ཟེར། ང་ཚོ་ག་རེ་དེ། དེ་གས་ག་རེ། སི་ཀྲེ་ཆི་ལབ་རེད། ཀྲེ་ཆི་ལབ་འདུག་ཀྲེ་ཆི་སི་ཀྲེ་ཆི་རེད། འོ་དེ་རེད་བ། ང་ཚོ་རྩིག་པ་དེ་གས་འདུག་དོ། རྩིག་པ་ཡག་པོ་མ་བརྒྱབ་ན་འཕྲོ་བརླག་འགྲོ་གི་འདུག་དེ་གས་པ་ཟེར་ཏེ་གས་ཆག་གས་ཟེར་ན་ཕར་ཁ་ཁ་ཆག་ཆག་ཟེར་ན་ང་རང་ཚོ་བྷི་རེག་ལབ། ནམ་རྒྱུན་ང་ཚོ་ཨིན་ཇི་ནང་ལ་བྷི་རེག་ལབ་ཀྱི་ཡོད། འོ་དེ་རེད་བ། ཨ་ནི་གས་ནི་ཆག་པ་རེད། རྩིག་པ་དེ་ཚོ་གས་བྱས་ཆག་འགྲོ་གི་འདུག་ཟེར་བ། ཁང་པའི་རྩིག་པ་ཡག་པོ་མི་འདུག་གས་ཆག་མང་པོ་རྒྱུག་ཤག་ཟེར་ན་ནི། དེ་ནས་མར་རི་མོ་དེ་འདྲ་མང་པོ་མང་པོ་སླེབས། ཨ་ནི་རྩིག་པ་ཁ་གདངས་ཡོང་གི་ར། འོ་དེ་ལ་ད་ཁང་པ་དེར་གས་ཆག་ཆེན་པོ་བྱུང་འདུག་ཟེར་ན་ཨ་ནི། དེ་དཔེར་ན་ཁང་པ་དེ་དཔེར་ན་ཁང་པ་ཅིག་པར་དུ་འོ་དེ་གི་ཟུར་ལ་ཡང་ནི་མང་པོ་ཅིག་ཆག་བསྡད་ཡོད་རེད། གས་ཟེར་ན་དེ། ང་ཚོ་སི་ཀྲེ་ཆི། སི་ཀྲེ་ཆི་ལབ་ན་ཅི་ད་སི་ཀྲེ་ཆི་ལབ་ན་དེ་འདྲས་མང་པོ་མང་པོ་མང་པོ་དེ་འདྲས་ཅིག་ག་ལབ་དགོས་རེད་འདུག་མང་པོ་ཞིག་ལ་ཆགས་ཀྱི་འདུག་ཀྲེ་ཆི་ལབ་ཀྱི་འདུག་འོ་དེ་རེད་ར། ཨ་ནི་ཆག་ཟེར་ན་བྷི་རེག་ལབ་ཀྱི་ར། ང་ཚོ་ནམ་རྒྱུན་བྷི་རེག་མ་ཅ་ལག་གི་ལཱ་སི་ཆག་སོང་། ང་གི་ལཱ་སི་ཆག་སོང་ད་ཟེར་ལབ་ཡ་དེ་འདྲས་ཡོད། འོ་དེ་ལབ་དགོས་རེད། ད་གས་ཆག་ཟེར་དེ་གས་ཟེར་ག་ས་གས་ཟེར་ད་ས་ལ་གཉིས་ཆག་སོང་། འོ་དེ་འདྲ་རེད། ཁང་པ་དེར་གས་ཆག་ཆེན་པོ་བྱུང་འདུག་ཡ་ཡ་ད་ནི། ད་རྗེས་འཇུག་10་ཆ་ཚང་འགྲོ་ཚར། དང་པོ་ང་ཚོ་རྗེས་འཇུག་ནི་ག་རེ། རྗེས་འཇུག་ག་ང་ག་ང་ད་ན་བ་མ་བར་དུ་འགྲོ་ར། དེ་རེད་ནི་འ་ར་ལ་ས། ད་རྗེས་འཇུག་10་ཆ་ཚང་། རྗེས་འཇུག་10་གི་དཔེར་བརྗོད་སྤྱི་དང་རྗེས་འཇུག་10་གི་དཔེར་བརྗོད་ཚར། ད་ག་རེ་རྗེས་འཇུག་10་གི་དཔེར་བརྗོད་བྲིས་ཟིན་ན་ཁྱེད་རང་ཚོས་ལས་སླ་པོ་སླ་པོ་བྲིས་ན་ནི་དཔེར་ན་ར་དེ་ད་ལ་ལ་ཡང་ག་ལ་གས་ལ་ཟེར་རེད་བ། ད་ནི་ས་ལ་ཡང་ག་ས་གས་ཟེར་རེད་བ། ད་ནི་ང་ལ་ལ་ཡང་ང་ལ་ངས་ལ་ཟེར་རེད་བ། ད་ནི་ས་ང་ཟེར་སང་ཟེར་རེད་བ། ད་འོ་ད་ག་རེ་དེ་འདྲས་བྲིས་ཡོད་ན་འགྲིག་གི་རེད་ར། འོ་དེ་རེད་ཞུ་ཡ་ཡིན།